དྲ་གྲོགས་རྣམ་པ་ཚང་མ་ཐོག་མ་དེ་ལ་སྐུ་ཁམས་བཟང་གི་འཚམས་འདྲི་ཞུ། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ནང་ལ་ངས་དེང་སང་ཉེ་ཆར་རང་ཨ་ནི་དྲ་ཐོག་ནས་ད་ལྟ་གློག་སྒུལ་མིན་འགྱུར་གྱི་མའི་ཀྲོ་ཕོན་ལབ་ཀྱི་འདུག་མའིག་ཝ་ཡར་ལེས་མའིག་དེ་འདྲ་ཞིག་མངགས་པ་ཡིན། ཨ་ནི་དེའི་སྐོར་ངས་ངོ་སྤྲོད་རོབ་ཙམ་བྱས་ན་བསམ་སོང་། སྤྱིར་བཏང་ནས་དེ་སྤྱིར་བཏང་ཁོ་རང་ག་ལ་བྲིས་པ་ཡིན་ན་ད་སྒོར་མོ་8000་ཙམ་བྲིས་དེ་ཡིན་ན་ད་ལྟ་ཨ་ནི་ཚད་ཆ་འདྲ་པོ་དེ་འདྲ་ཡར་ཞིག་མར་བྱས་ནས་སྒོར་མོ་1400་ཡས་མས་ཅིག་1500་ཡས་མས་དེ་འདྲ་རག་གི་འདུག་ཨ་ནི་དེ་ཡང་ཡུ་ཊུབ་དེ་འདྲའི་སྒང་ལ་མང་པོ་ཅིག་ཡང་དེ་ག་ལབ་དགོས་རེད། ཡག་པོ་འདུག་ཟེར་ལབ་ཀྱི་འདུག་དེ་དང་ཨ་ནི་ངས་དེ་ངོ་སྤྲོད་བྱས་ན་བསམ་སོང་། སྤྱིར་བཏང་ནས་དེ་རེ་ཀོཌ་བྱེད་དོན་དག་དེ་ཡིན་ན་ངས་མའིག་གཞན་པ་ནས་རེ་ཀོཌ་བྱེད་དགོས་ར། མཐའ་མ་དེ་ལ་ངས་དེ་ནང་ལ་རེ་ཀོཌ་བྱེད། དེ་ནང་རེ་ཀོཌ་བྱེད་པ་མ་ཟད། ཨ་ནི་སྒྲ་དེ་ཡང་གཙང་བཟོ་དེ་འདྲ་ཅིག་གང་ཅིག་མ་བྱས་ནས་ཅིག་བཞག་གཙང་བཟོ་བཟོ་ནས་ཅིག་བཞག་ནས་ནི་ཁོ་རང་ཁྱད་པར་ག་འདྲ་ཞིག་ཡོང་གི་འདུག་ཡོད་མེད་བརྗོད་ར། ཨོ་དེ་ནི་ངས་ཅིག་སྟོན་དགོས་དྲན་སོང་། ད་དང་པོ་ཤོག་ཁང་ཁོ་རང་ནང་ལ་འདྲ་བོ་ཞིག་བལྟས་པ་ཡིན་ན། དམིགས་བསལ་ཞུ་ཞུ་ཅིག་མི་འདུག་ད་ལྟ་འདི་འདྲ་བོ་ཞིག་ཡིན་ན་དེ་གི་ཞིག་བཟོ་གྲྭ་གི་མིང་འདི་ལ་མོ་ནོ་ལབ་ཡ་དེ་རེད། སྔོན་མ་ངས་གི་ཞིག་མའིག་གཞན་པ་དེ་མོ་ནོ་རེད། ཤི་ད་མོ་ནོ་ལབ་མཁན་དེ་མའིག་དེ་འདྲ་ཡག་པོ་བཟོ་དེ་ངས་དེ་འདྲའི་ཀམ་པ་ནི་འདྲ་བོ་ཞིག་རེད། ད་ཨ་ནི་ཤོག་ཁང་ཁོ་རང་ནང་ལོགས་ལ་དེ་གཙོ་བོ་མའིག་ཕོན་མའིག་ཅིག་རེད། ཨ་ནི་དེ་ལ་ཆ་ལ་གློག་བསགས་ས་དར་སྐུད་འོ་གཅིག་འོ་དེ་ག་ནང་རེད་ཤག་དེ་དར་སྐུད་དེ་ཊའིབ་སི་ཟེར་ནི་མི་འདུག་འོ་དེ་རེད་ཤག་དེ། ཨ་ནི་ཆ་ལ་དེ་ཅིག་རག་གི་འདུག་མེག་ནེ་ཊིག་ཟེར་ནས་ང་ཚོ་སྦྱར་ས་ཡོད། སོ་སོ་ཁ་པར་དེ་ལ་སྐེ་རང་སྦྱར་ནས་ཨ་ནི་ཚུར་ཅི་ས་སྦྱོར་བ་དེ་འདྲ་ཅིག་རག་གི་འདུག་དེ་ཅིག་མ་གཏོགས་གཞན་སྐད་མི་འདུག་ད་དེ་ནས་ད་ལྟ་མའིག་ཁོ་རང་ངོ་མ་གི་བླུགས་ས་དེ་འདྲ་འདྲ་པོ་ཞིག་འདུག་ཆེ་ཆུང་སྦྱོར་ར་འོ་དེ་འདྲ་འདྲ་པོ་ཞིག་རེད་ཤག་ད་ཁོ་གློག་བསགས་ས་དེ་ད་ང་ཚོ་ཊའིབ་སི་ལ་ལེ་ལེ་ཁ་ཕྱེ་བའི་ཅག་འོ་དེ་རེད་ཤག་དེ་ནས་དེ་ནང་ལ་བལྟས་པ་ཡིན་ན་ད་ལྟ་ང་ཚོ་དེ་ལ་དེ་ཟུར་དེ་ལ་ད་ལྟ་ཅིག་དུས་གནས་ཡ་འདྲ་པོ་ཞིག་འདུག་ར། དེ་གནས་ཡ་ལ་དུས་ཚོད་ཁ་ཕྱེ་གི་འདུག་དེ་ནང་ལ་ད་ལྟ་འདྲ་མི་འདྲ་འདྲ་པོ་དེ་འདྲ་གསུམ་ཞིག་རག་གི་འདུག་དེ་འདྲ་བོ་སྦྱིན་པ་ཡིན་ན་དེ་རེད། ད་ལྟ་ང་ཚོ་གི་རི་སི་ཝར་ལབ་ཀྱི་འདུག་ད་དེ་ཁ་པར་དང་ཨའི་པེཌ་ཚོ་ག་རེད། ད་ལྟ་ངས་གློག་ཀླད་ག་ཡིན་ན་ཡོང་མི་འདུག་ཡིན་ན་འབྲེལ་ཡོད་མེད་ད་ལྟ་གསལ་པོ་ཆགས་གོ་མ་སོང་། འོ་དེ་རྗེས་དེ་ཁ་དེ་ད་ག་རང་དེ་ལེབ་ལེབ་ཅིག་འོ་དེ་རེད་ཤག་དེ་ད་ཨའི་ཕོན་རྙིང་པ་དེ་གས་དང་ཨའི་པེཌ་རྙིང་པ་དེ་གས་བརྗོད་ར། འོ་དེ་གས་ལ་ཡོང་རེད་མི་འདུག་ཨ་ནི་དེ་ནང་ལ་ལྟ་བ་ཡིན་ན། དེ་ལ་ཚོ་ད་མཐོང་གི་ཡོད་ན་གང་ཞིག་ད་ལྟ་དེ་ལ་དེ་ཅིག་འདུག་བ་ཊན་ཅིག་འདུག་དེ་ག་རེ་ཟེར་བ་ཡིན་ན་ང་ཚོ་གེན་ལབ་ཀྱི་འདུག་ང་ཚོ་སྐད་དེ་ཡ་ཡོད་པ་གང་ཞིག་ལ་དེ་ག་ནང་བཞིན་ཆེར་བཏང་ཡ་འདྲ་པོ་ཞིག་རིམ་པ། དེ་ནང་ལ་རིམ་པ་ཞིག་ཆེར་བཏང་ཡ་འདུག་དེ་ནས་དེ་ལ་དེ་སེང་ཚོན་ཁྲ་ཡིན་རྒྱུ་འདྲ་པོ་ནས་ཡ་འདྲ་པོ་ཅིག་འདུག་དེ་ག་རེ་ཟེར་ན་ང་ཚོ་ནོའིས་ཀེན་སི་ལེ་ཤན་ལབ་ཀྱི་འདུག་ཟུར་དུ་བ་ཡང་སྐད་སྐྱོར་འདྲ་མི་འདྲ་དང་སར་སུར་ལ་དེ་འདྲ་པོ་དང་རླུང་འཁོར་སྐད་ལ་སོགས་པ་དེ་གས་ཡང་གང་ལ་གང་འཚམ་ཞིག་བཀག་ཐུབ་བཀག་དགོས་ས་རེད། དེ་དེ་བྱེད་ས་དེ་རེད། འདི་ནང་ལ་ཡང་ཅིག་ཆ་ལ་དེ་ལ་ཡང་ཅིག་དེ་ཅིག་འདུག་དེ་ང་ཚོ་ཨ་མཆོག་ཉན་ས་དགའ་ས་ཞིག་འདུག་དེ་ག་རེ་ཟེར་ན་ང་ཚོ་སྐད་ག་འདྲ་ཡོང་གི་འདུག་མི་དང་ལྟ་ན་སོ་སོ་གི་ཉན་དགོས་ཡོད་ན། དེ་ལ་དགའ་ལ་ཉན་མ་ཡིན་ན་ཉན་ཐུབ་ཀྱི་རེད། དེ་འདྲ་བོ་བྱས། ཨ་ནི་ཡང་ཅིག་ད་འདི་ལ་དེ་འདྲ་བོ་གཉིས་ཡོད་ར། ད་ལྟ་ང་ཚོ་སྐད་ཚུར་ཡོང་ས་འདྲ་བོ་བྱས་དེ་འདྲ་བོ་གཉིས་འདུག་དེ་འདྲ་བོ་གཉིས་ལ་ད་ག་རང་ཞིག་གཅིག་པ་ཞིག་སྦྱངས་དེ་ལ་གློག་བསགས་ས་དེ་བྱས། ཨ་ནི་དེ་ནས་དེ་ལ་ནོའིས་ཀེན་སི་ལེ་ཤན་ལབ་ཀྱི་འདུག་ད་ལྟ་སྒྲ་དེ་ཕར་བཀག་ས་དེ་ཚུར་ས་ར་ད་བཀག་ས་དེ་བྱས། དེ་ལ་གློག་སྤར་ས་དེ་བྱས། འདི་ནི་དེ་ལ་འཇུ་ཉན་ས་བྱས་དེ་རེད་ཤག་འདུག་ལབ་ཀྱི་འདུག་འོ་དེ་ནི་འདྲ་བོ་རེད་ཤག་ད་དེ་ནས་དེ་རྗེས་ལ་མ་ངས་ཁོ་རང་སྐད་ཀྱི་ད་ག་ལོག་རེད། ག་འདྲའི་སྐད་ཡོང་གི་ཡོད་མེད་ཤོད་རོགས། དེ་ངས་མ་དེ་ནས་མ་སྟོན་གི་ཡིན། ཨ་ལས་དགོངས་དག་ད་ལྟ་དེ་ནང་ལ་ཡང་དེ་འདྲ་ཅིག་འདུག་ཅ་འབྱར་ཅིག་ཅ་འབྱར་དེ་ག་རེ་ཟེར་བ་ཡིན་ན་ང་ཚོ་ཡང་ཨ་ནི་དེ་ལ་སྤྱིར་བཏང་ཁོ་རང་ཡོད་ཡ་དང་དེ་འདུག་ད་ལྟ་དུ་ང་ཚོ་མ་འཛེར་ས་འདུག་ཡིན་ན་དེ་མ་འཛེར་བ་ཅན་གཞན་པ་དེ་འདྲ་བྱེད་དགོས་ན་དེ་དུས་ཅན་དུས་སྦྱར་ཡ་རེད་བྱས་ཏེ། དུས་སྦྱར་ཡ་འདུག་འོ་དེ་ཅ་འབྱར་དེ་འདྲ་གཉིས་རག་འདུག་ད་ཆར་འབྱར་དེ་བཞག་དེ་གཉིས་བྱས། ད་དེ་འདྲ་དེ་ནས་མ་སྐད་དེ་འདྲ་ཁོ་ངས་ད་ལྟ་གོང་དུ་ཞུས་དེ་འདྲ་ཅ་འབྱར་ངོ་སྤྲོད་བྱས་དེ་ཡ་འདྲ་བོ་དང་དེ་སྐད་ཤོར་ར་སྐད་ཚང་མ་ད་ལྟ་དེ་རང་ནས་ཨ་ནི་མ་སྒྲ་ཕབ་ཡོད་རེད། སྒྲ་ཕབ་ས་དེ་འདྲ་བོ་སྦྱིན་པ་ཡིན་ན་ད་ལྟ་ངས་ཨའི་པེཌ་རང་དུ་ཕབ་ཤོད་དེ། ཨའི་པེཌ་ལ་དགའ་དེ་ཨའི་པེཌ་ལ་དགའ། འདི་དེ་ལ་དགའ་ཞེ་ན་དམིགས་བསལ་སྒྲིག་དགོས་ཡ་ཞིག་མི་འདུག་ཁོ་རང་རང་ཡིག་ཆ་རུ་འདུག་ད་དེ་ནས་མ་གི་ཡང་སྒྲ་བརྗོད་ར། འོ་སྒྲ་དེ་ང་ཚོ་གི་བཏང་ན་ཁ་སང་ངས་སྔོན་མ་ཡིན་ན་ད་ལྟ་ཨེ་ཌོ་བི་ག་ཅིག་ད་ལྟ་དེ་སོབ་ཝེར་དེ་ནང་ལ་ཨེ་ཌི་ཊི་བྱེད་དགོས་ར། སོབ་ཝེར་ལ་ནང་ད་མི་འདུག་ད་ལྟ་ཨོན་ལའིན་ལ་ཁོ་རང་ཨེ་ཨའི་གི་བྱེད་རོགས་ཞིག་འདུག་འོ་དེ་ལ་བྱེད་དགོས་ར། འོ་དེ་བྱས་ནས་ག་འདྲ་ཡོང་དགོས་མི་ཤེས་ར། སྒྲ་དེ་གཉིས་ཁྱད་པར་ཞིག་ར། འོ་དེ་འདྲ་བོ་ཞིག་རེད། ད་ལྟ་འདི་ནང་ལ་ངའི་འདྲ་བོ་ཞིག་ད་ལྟ་ཡིན་ན་དགོང་དག་འདྲ་བོ་ཞིག་དེ་ག་ནོའིས་ནི་དམིགས་བསལ་ཕྱི་ལོགས་སྐད་རྒྱག་མི་ཞིག་རེད་མ། ནོའིས་ཀེན་སི་ལེ་ཤན་ད་ལྟ་ཁ་ཕྱེ་མེད། ཡིན་ན་ཡང་ངས་རྗེས་མ་དེ་ཁ་ཕྱེ་ནས་ཡང་དེ་ག་དཔེ་མཚོན་རེ་དེ་འདྲ་དགོས་ཀྱི་འདུག་ན་ཡང་ག་ལེ་ག་ལེ་བཟོ་གི་ཡིན། འོ་དེ་རིང་བརྙན་ཐུང་དེ་དེ་འདྲ་འདྲ་བོ་ཞིག་ཡིན། བརྙན་ཐུང་དེ་གལ་སྲིད་ཕན་ཐོགས་བྱུང་བ་ཡིན་ན་མཇུག་གམ་ན་རོགས་གནང་།